ཡ་གྲོགས་པོ་ཚོ་ཞོགས་པ་བདེ་ལེགས། དེ་རིང་སྤྱི་ཟླ་7པའི་ཚེས་27ཆགས་བསྡད་ཡོད་རེད། ང་རྣམ་པ་ཚོ་གི་ཨ་ནི་ཁ་སྐད་གསར་ཁང་འདི་གི་བརྙན་བཤད་པ་དར་མ་སྐྱབས་ཡིན། རྣམ་པ་ཚོ་ལ་ཡ་ཞོགས་པ་བདེ་ལེགས་གྲངས་མེད་ཞུ་གི་ད། རེད། ད་དེ་རིང་གི་གནས་ཚུལ་གནད་བསྡུས་ཁག་ཅིག་ལ་བལྟས་པ་ཡིན་པས་ན། འཇར་པན་ནང་ལོགས་ཀྱི་ཨ་ནི་མཚོ་གླིང་ཁྱིའོ་ཤུ་ཟེར་གྱི་ས་ཁུལ་འདི་ལ་ཡ་ས་ཡོམ་7.1ཆེ་བ་ཞིག་བརྒྱབ་ཤག 7.1ཆེ་བ་ཞིག་བརྒྱབ་རྒྱུ་གི་གནས་ཚུལ་འདི་གི་འོག་ལ་ཡ་ཨ་ནི་མི་གྲངས་150,000ལྷག་ཙམ་འདུག་སེ་གནས་སྤོ་བྱེད་དགོས་ཁེལ་བ་དང་། ཨ་ནི་ལུང་པ་འདི་ནང་ལ་གློག་ཆད་ལམ་ཁ་ལུག་ཨ་ནི་ཁྱིམ་ཚང་40000ལྷག་ཙམ་ལ་ཡ་གློག་མེད་པ་བྱས་ནས་ལྷག་པའི་གནས་ཚུལ་ཡང་འདུག་ད་འཇར་པན་ནང་ལོགས་ཀྱི་ཉེན་ཁ་དང་ཨ་ནི་གནོད་ཚབས་དེ་ཚོའི་སྒང་ལ་ཡ་ཞིབ་འཇུག་བྱེད་མཁན་གྱི་ཨ་ནི་ཞིབ་འཇུག་པ་དེ་ཚོ་གི་སྙན་ཐོ་གཞིར་བཟུང་བྱས་པ་ཡིན་པས་ན། ད་ལྟའི་ཆ་ལ་ཡ་ཨ་ནི་འཇར་པན་ནང་ལོགས་ལ་ཡ་ཚུ་ན་མི་ཟེར་གྱི་འདུག་མཚོ་རླབས་དང་ཨ་ནི་ཆུའི་འཇིགས་པ་དེ་ཏོག་ཙམ་ཅིག་བྱུང་བྱུང་ཡིན་པའི་གནས་ཚུལ་དེ་འདྲ་ཞིག་ཐོན་བསྡད་ཤག་ག་རེ་བྱས་ནས་ཞུས་པ་ཡིན་པས་ན། སྤྱིར་བཏང་གི་འཇར་པན་འདིའི་ས་ཁུལ་དེ་ཨ་ནི་གླིང་ཕྲན་ཅིག་ཆགས་དུས་ཙམ་པ་ལ། གླིང་ཕྲན་འདི་ནང་ལ་ཡ་ཨ་ནི་ས་ཡོམ་གྱི་འཇིགས་པ་དེ་འདྲ་སླེབས་ཙམ་པ་ལ་ཡ་ཨ་ནི་མཚོ་རླབས་ཤུགས་ཆེན་པོ་ཡོང་བ་དང་། མཚོ་རླབས་དེ་གིས་ཨ་ནི་ཆུའི་འཇིགས་པ་འཕྲད་ཡོང་བྱས་བྱས། ཆུའི་འཇིགས་པ་ཡིས་ཨ་ནི་ཧང་སང་གི་ཉེན་ཁ་ཤུགས་ཆེན་པོ་ཅིག་སླེབས་ཡོད་པ་དེ་རྣམ་པ་ཚོས་ཤེས་གསལ་རེད། རེད་བ། ཡིན་ནའང་ད་ལྟའི་ཆ་ལ་ཡ་མཚོ་རླབས་དེ་ཨ་ནི་ཏོག་ཙམ་ཅིག་ཉེན་ཁ་ཆུང་ཆུང་འདྲ་བོ་ཅིག་ཡིན་པའི་ཨ་ནི་གནས་ཚུལ་ཅིག་ཐོན་བསྡད་ཤག་ཞུ་ཡ་ཡིན། ད་འདི་མ་ཡིན་པའི་ཡང་ཅིག་ཡུ་རོབ་ནང་ལ་ཡ་ཅིག་བལྟས་པ་ཡིན་པས་ན། ད་ལྟའི་ཆ་ལ་ཡ་ཚ་དྲོད་ཆེན་པོ་དང་རླུང་འཚུབ་ཆེན་པོ་འདི་གི་འོག་ལ་ཡ་ཡུ་རོབ་ཀྱི་ས་ཁུལ་ཨ་ནི་ཧྥ་རན་སི་དང་སི་པེན་གྱི་རྒྱལ་ཁབ་ཅིག་ཡོད་ར། རྒྱལ་ཁབ་འདི་གཉིས་ནང་ལ་ཡ་མེའི་འཇིགས་པ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་པའི་གནས་ཚུལ་ཞིག་ཐོན་བསྡད་ཤག་དེ་ཡང་མེའི་འཇིགས་པ་འདི་གི་དང་ཐོག་གི་བྱུང་སའི་འབྱུང་ཁུངས་འདྲ་བོ་དེ་ཏན་ཏན་ཅིག་ཧ་གོ་ཡ་མི་འདུག་དེ་ཡིན་ནའང་ཞིབ་འཇུག་པ་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ཞུས་པ་ཡིན་པས་ན་ར། ད་ར་ཨ་ནི་མེའི་འཇིགས་པ་དེ་ཕལ་ཆེར་ག་ནས་སླེབས་ཀྱི་ཡོད་རེད་ཞུས་པ་ཡིན་པས་ན། ད་ལྟ་འཛམ་གླིང་གི་ཚ་དྲོད་དེ་མཐོ་རུ་མཐོ་རུ་འགྲོ་བའི་སྒང་ཞིག་ལ་ཡ། ད་ལྟའི་ཆ་ལ་ཡ་ཡུ་རོབ་ཀྱི་ས་ཁུལ་མང་པོ་ཅིག་ལ་ཡ་ཉི་མ་ཚ་བོ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན། ཉི་མ་ཚ་བོ་ཤུགས་ཆེན་པོ་ཞིག་བཏོན་པའི་འོག་གི་ཨ་ནི་ཅིག་སྐམ་ས་ཆེན་པོ་དེ་གི་ཨ་ནི་རྩྭ་ཟེར་ནའི་རེད། ཨ་ནི་ཤིང་སྡོང་ཟེར་ནའི་རེད། དེ་ཚོ་སྒང་ལ་ཡ་མེ་བཙའ་དེ་འདྲ་འབར། མེ་བཙའ་དེ་འདྲ་འབར་རྒྱུ་དེ་མཉམ་དུ་ལ་ཡང་ཅིག་རླུང་འཚུབ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་ཙམ་པ་ལ་དེ་གི་རྐྱེན་བྱས་བྱས་ཨ་ནི་མེ་ཡི་འཇིགས་པ་དེ་འདུག་སེ་སླེབས་པ་མིན་འགྲོ་ཟེར་གྱི་ཨ་ནི་བཤད་སྟངས་ཅིག་ཆགས་བསྡད་ཤག་གང་ལྟར་ད་ལྟ་ཧྥ་རན་སི་ནང་ལོགས་ཀྱི་ས་ཆ་བོར་ཌོ་ཟེར་གྱི་ས་ཆ་དེ་ནང་ལ་ཡ་ཨ་ནི་གནས་སྟངས་ཧང་སང་ཡ་གི་ཛ་དྲག་ཆེན་པོ་ཆགས་བསྡད་ཡོད་པ་དང་། ད་ལྟ་ཆ་ལ་ཡ་ས་ཆ་ཨེ་ཀར་247,000ལྷག་ཙམ་ལ་ཡ་མེ་ཟིན་རེད་བ། མི་ཡི་གྲངས་ཀ་220,000ལྷག་ཙམ་ཅིག་འདུག་སེ་གནས་སྤོ་བྱེད་དགོས་པའི་གནས་སྟངས་ཅིག་མཐོང་ཡ་འདུག་དེ་མ་ཡིན་པའི་ཡང་ཅིག་སི་པེན་ནང་ལོགས་ལ་ཡིན་པའི་ནས་ཅིག་མི་གྲངས་90000འདུག་སེ་གནས་སྤོ་བྱེད་དགོས་ཁེལ་བ་དང་མཉམ་དུ་ལ་ཡ་ཨ་ནི་ས་ཆ་ཨེ་ཀར་360,000ལྷག་ཙམ་ལ་ཡ་ཨ་ནི་མེ་ཟིན་བྱས་བྱས། ད་ལྟ་ཆ་ལ་ཡ་ཁོང་ཚོ་གི་ཨ་ནི་ཐེམ་ཕུར་གནམ་གྲུ་ཟེར་གྱི་ར། ཧེ་ལི་ཀོབ་ཊར་ཐེམ་ཕུར་གནམ་གྲུ་ནང་ལ་ཡ་ཆུ་སྐྱེལ་བྱས་བྱས་མེ་གསོད་ཡ་ཐབས་ཤེས་བཏང་ཡ་དང་། ཅིག་གི་མེ་གསོད་ཀྱི་ག་སོགས་རེད། ད་མྱུར་སྐྱོབ་ཚོགས་སྡེ་ཁག་དེ་ཚོ་བཏང་བྱས་བྱས་མེ་གསོད་ཡ་ཐབས་ཤེས་བཏང་ཡ་དང་། ཨ་ནི་མེ་གསོད་ནི་ད་འདི་འདྲའི་འོག་ལ་ཡ་ལས་ཀ་བྱེད་ནི་མང་པོ་ཞིག་ལ་ཡ་རྨས་སྐྱོན་ཕོག་ཡ་དང་། ཨ་ནི་སྲོག་གི་ཉེན་ཁ་ལ་སོགས་ཡོང་ཡ་གི་གནས་སྟངས་དེ་འདྲའི་ལྷག་རྒྱུ་ཡང་མང་པོ་ཞིག་མཐོང་ཡ་འདུག་ད་འདི་མ་ཡིན་པའི་ཡང་ཅིག་ཨ་རི་དང་ཨ་ནི་ཨི་རན་གྱི་དམག་འཁྲུག་དེ་ལ་ཡ་ཕར་ཅིག་རྒྱང་ལྟ་ཞིག་བྱས་པ་ཡིན་པས་ན། ད་ལྟའི་ཆ་ལ་ཡ་ཨ་རི་དང་ཨི་རན་གཉིས་བར་ལ་ཡ་དམག་འཁྲུག་གི་ཞི་འཇམ་འདྲ་བོ་ཞིག་ཆགས་བྱས་བྱས་དེ་རིང་གི་མཚན་གསུམ་པ་དེ་ཆགས་བསྡད་འདུག་གང་ལྟར་དེ་སྔོན་གཟའ་སྤེན་པ་ནས་འགོ་བཙུགས་བྱས་བྱས་ཨ་ནི་དམག་རྒྱབ་ཡ་མཚམས་བཞག་ཡིན་པ་རེད། མཚམས་བཞག་འདི་ནང་ལ་ཡ་ཨ་རི་གི་ད་ལྟ་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་སྟངས་གཞིར་བཟུང་བྱས་པ་ཡིན་པས་ན། ཨ་ནི་ད་ལྟའི་ཆ་ལ་ཡ་ཁོང་ཚོ་གིས་ཨི་རན་ལ་ཡ་གོ་སྐབས་ཤིག་སྤྲད་ཀྱི་ཡོད། ང་ཚོ་མཉམ་དུ་ལ་ཡ་ཞི་འཇམ་ངང་ནས་གྲོས་མོལ་ངང་ནས་འདུག་སེ་ཐག་གཅོད་བྱུང་ཡ་གི་གོ་སྐབས་ཤིག་སྤྲད་ཀྱི་ཡོད་ཟེར་གྱི་སྐད་ཆ་ཅིག་ཆགས་བསྡད་ཤག་ཡང་ཞིབ་འཇུག་པ་ཁ་ཤས་ཀྱིས་བཤད་པ་གཞིར་བཟུང་བྱས་པ་ཡིན་པས་ན། ཅིག་ཨི་རན་གྱིས་ཨ་ནི་ཨ་རི་ལས་ལྷག་ག་ཅིག་ག་རེ་ཟེར་དགོས་རེད། ཨ་ནི་སྡུག་པོ་ཉོ་ཐུབ་ཀྱི་རེད། ཨ་རི་གི་སྲིད་འཛིན་ཁྲོམ་གྱིས་ཨི་རན་གཞིར་བཟུང་གིས་ཨ་ནི་སྡུག་པོ་ཉོ་ཐུབ་ཀྱི་མ་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་ཨི་རན་འདི་ཨ་རི་མཉམ་དུ་ལ་ཡ་སྐད་ཆ་བཤད་ཡ་གི་ཨ་ནི་བྲེལ་བ་ཞིག་ཡོད་རེད་བ། གྲོས་མོལ་བྱེད་ཡ་གི་བྲེལ་བ་དེ་ཞེ་དྲག་ཞིག་ཡོད་མ་རེད། དེ་ཙམ་པ་ལ་ཡ་ཨི་རན་གྱིས་ད་ལྟའི་ཆ་ལ་ཡ་དྲག་པོ་བྱས་ནས་བསྡད་ཀྱི་རེད་ཟེར་ཡ་གི་སྐད་ཆ་འདི་འདྲ་ཡང་མཐོང་ཡ་འདུག་གང་ལྟར་ཨ་ནི་ཨི་རན་དང་ཨ་རི་གཉིས་བར་གྱི་དམག་འཁྲུག་དེ་ཏོག་ཙམ་མཚམས་འཇོག་བྱུང་ཐུབ་པ་ཡིན་པ་སོང་ཙང་། ད་ལྟའི་ཆ་ལ་ཡ་འཛམ་གླིང་གི་མ་གཞིའི་ཁྲོམ་ར་ནང་ལ་ཡ་གསེར་གོང་དེ་ཡང་ཅིག་ཡར་འཕར་འགྲོ་བ་དང་། ཡང་སྣུམ་གོང་དེ་ཡང་ཅིག་མར་ཆག་འགྲོ་ཡ་གི་གནས་ཚུལ་དེ་འདྲ་ཡང་མཐོང་ཡ་འདུག་རེད་བ། ད་འདི་མ་ཡིན་པའི་ཡང་ཅིག་ཡུཀ་རེན་དང་ར་ཤི་ཡ་བར་ལ་ཅིག་བལྟས་པ་ཡིན་པས་ན། ཁ་སང་རང་འདུག་སེ་བྱས་ཡུཀ་རེན་གྱིས་ར་ཤི་ཡ་གི་མོ་སི་ཀོ་ས་ཐོག་ལ་ཡ་ཨ་ནི་འཕུར་གྲུ་ཆུང་ཆུང་དེ་འདྲ་འདུག་བ། འཕུར་གྲུ་ཆུང་ཆུང་དེ་འདྲ་400ལྷག་ཅིག་བཏང་བའི་གནས་ཚུལ་དེ་འདྲ་མཐོང་འདུག་ད་མོ་སི་ཀོ་གི་ཨ་ནི་རྫོང་དཔོན་དེ་གི་སྐད་ཆ་བཤད་སྟངས་གཞིར་བཟུང་བྱས་པ་ཡིན་པས་ན། ཨ་ནི་ཡུཀ་རེན་ནས་བཏང་རྒྱུ་གི་འཕུར་གྲུ་390སླེབས་སོང་། 390དེ་ཚང་མ་ཁོང་ཚོ་གིས་ཕར་རྒོལ་བྱས་བྱས་བྱས་བཀག་ཐུབ་པ་བྱུང་ཡོད་ཟེར་གྱི་གནས་སྟངས་ཅིག་ཆགས་བསྡད་ཤག་ལ་ཡ། མོ་སི་ཀོ་ནང་ལ་ཡ་ད་ལྟའི་ཆ་ལ་ཡ་མི་གྲངས་19འདུག་སེ་བྱས་རྨས་སྐྱོན་ཕོག་པའི་གནས་ཚུལ་ཡང་ཐོན་བསྡད་ཤག་དེ་མ་ཡིན་པའི་ང་ཚོ་ཅིག་གནས་ཚུལ་རྒྱ་གར་ནང་ལོགས་ཀྱི་གནས་ཚུལ་རྩ་བ་ཞིག་གཞིར་བཞག་བྱས་པ་ཡིན་པས་ན། ཅིག་རྒྱ་གར་ནས་ནེ་པཱལ་རེད་བ། བལ་ཡུལ་བར་ལ་ཡ་ཨ་ནི་ཐད་ཀར་གྱི་ཨ་ནི་མེ་འཁོར་ཅིག་འདུག་སེ་བྱས་འགྲོ་འོང་འགོ་བརྩམས་རེད་ཟེར་གྱི་འདུག་ད་འདི་མེ་འཁོར་དེ་ འགྲོ་ས་དེ་འགོ་བཙུགས་ས་དེ་ག་ནས་རེད་ཤག་ཞུས་པ་ཡིན་ན། ད་ལྟ་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་ཆགས་བསྡད་ཤག་ཀོལ་ཀ་ཏ་ནས་བྱས་བྱས་མི་གི་བལ་ཡུལ་གྱི་ས་མཚམས་ཀྱི་ཕར་གྱི་ས་ཆ་ཞིག་ལ་ཡ་མིང་ལ་ཡ་བི་རཊ་ན་གར་ཟེར་ས་ཆ་ཞིག་འདུག་ས་ཚིགས་དེའི་བར་དུ་ལ་ཡ་ཨ་ནི་ད་ལྟ་ཀོལ་ཀ་ཏ་ནས་བི་རཊ་ན་གར་གྱི་བར་ལ་འགྲོ་ནི་གི་མེ་འཁོར་ཞིག་དེ་རིང་ནས་བྱས་བྱས་འགྲོ་ཡ་འགོ་བརྩམས་རེད་ཟེར་གྱི་འདུག་འདི་འགྲོ་འོང་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ཁེ་ཕན་གཙོ་བོ་ཞིག་ཨ་ནི་འདི་བར་ལ་འགྲོ་འོང་ཡོད་ནི་གི་མི་དེ་ཚོ་གི་ཨ་ནི་དུས་ཚོད་རྒྱབ་ཡ་དུས་ཚོད་འཕྲོ་བརླག་མ་འགྲོ་ཡ་དང་གཅིག་བྱས། ཨ་ནི་ཅིག་དངུལ་མང་པོ་ཞིག་འགྲོ་སོང་བཏང་མ་དགོས་ཡ་གཉིས་བྱས། ཨ་ནི་དུས་ཚོད་མང་པོ་ཞིག་རྦད་ཁོ་རང་སྒུག་ཡ་དང་ལམ་ཁ་ས་མཚམས་ཕར་ཚུར་བརྒལ་ཡ་དང་དེ་འདྲའི་བར་ལ་ཡ་བཏང་མ་དགོས་ཀྱི་ཨ་ནི་འགྲོ་འོང་འདི་ཧང་སང་ཡ་གི་ལས་སླ་རུ་བཏང་ཡོད་རེད་ཟེར་གྱི་འདུག་ར། ད་གང་ལྟར་འདི་གི་ཨ་ནི་མེ་འཁོར་འདི་སྤྱིར་བཏང་གི་དབུ་འབྱེད་མཛད་སྒོ་དེ་2023ལོ་དུ་བ་ཞིག་ལ་ནི་དབུ་འབྱེད་བྱས་བཞག་རྒྱུ་ཅིག་ཆགས་བསྡད་ཤག་ལ་ཡ། ཨ་ནི་ད་ལྟའི་ཆ་ལ་ཡ་ལོ་གསུམ་གྱི་མཇུག་འདྲ་བོ་ཞིག་ཆགས་བསྡད་འདུག་བ། ད་2027ཡིན་དུས་ཙམ་པ་2027གྱི་སྤྱི་ཟླ་7པ་ནང་ལ་ཡ་འདུག་སེ་བྱས་བྱས་མེ་འཁོར་དེ་འགྲོ་ཡ་འགོ་བརྩམས་ཤག་ཞུ་ཡིན། ད་ལྟའི་ཆ་ལ་ཡ་གང་ལྟར་ཨ་ནི་ཀོལ་ཀ་ཏ་ནས་མི་གི་ནེ་པཱལ་གྱི་ཨ་ནི་ས་མཚམས་ཡར་བརྒལ་འགྲོ་གི་ས་ཆ་ཞིག་ལ་ཆགས་བསྡད་འདུག་དེ་ལ་ཡང་ཡང་གི་ཕལ་ཆེར་དེ་ཀ་ཐ་མན་ཌུ་བར་དུ་ལ་ཡང་འགྲོ་ཡ་གི་རེ་བ་དང་མ་སོང་ན་དེ་འདྲ་ཡོད་རེད་ཟེར་གི་སྐད་ཆ་ཅིག་ཆགས་བསྡད་ཤག་གང་ལྟར་རྣམ་པ་ཚོ་དེ་རིང་གི་ཨ་ནི་ལེ་ཚན་ཟེར་ནི་རེད། དེ་རིང་གི་གསར་འགྱུར་གནད་བསྡུས་འདི་དེ་ཙམ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ལ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།